ནས་ཤོག་གུ་གསར་པ་ཅིག་བཟོ། དེ་ནས་ཡར་འདི་ཤོག་གུ་དང་འཕྲེད་ཀྱི་འཕྲེད་ལ་བཞག་པར་རྒྱག་ས་གི་དེའི་ནང་འགྲོ་རྒྱུ་གི་ཚད་དེ་ངས་ད་ལྟ་བཞག་གི་ཡོད། དེ་ནས་སྤྱིར་བཏང་གི་མ་རྩ་དཔེ་ཆ་གི་ཚད་དེ་སོ་སོ་ལ་ག་ཚད་དགོས་ཟེར་ན་དེ་ལྟར་དུ་སོ་སོས་བསྒྲིགས་ན་འགྲིག་གི་རེད། ངས་ད་ལྟ་དཔེ་ཆ་དེ་ཆེ་ཆུང་དེ་ག་འདྲ་ཙམ་ཞིག་བསྒྲིགས་ཡོད་ཟེར་དུས་དེ་ནང་ལ་ད་འདི་འདྲ་ཞིག་བསྒྲིགས་གི་རེད། 9.85བཞག་ཡོད། ད་འདི་ནང་ལ་ཨང་གྲངས་མང་པོ་ཞིག་འགའ་ལས་འདི་ད་ནི་ཅི་རེད་ཟེར་དུས་ནང་ལ་ཕ་ནང་ལ་ཚད་འཇལ་བྱེད་ཀྱི་ཐིག་སྔོན་པོ་ཅིག་ཡོད་རེད། དེ་ད་ནི་ག་ཚད་ཙམ་ཞིག་ཡོང་དགོས་ཀྱི་ཡོད་མེད་བསྟན་དགོས་རེད། དེ་ལ་ད་ནི་དཔེར་ན་ཐོག་དང་འོག་གཉིས་ཀ་ལ་6.35བཞག་ཡོད། 35བཞག་དེ་ནས་གཡས་དང་གཡོན་གཉིས་ཀ་ལ་25དང་4། འོ་ཡ། དེ་ནས་ད་འགྲིག་ཟེར་ནས་བཞག་ན་དེ་ནས་ཤོག་གུ་དེ་འདི་འདྲ་ཅིག་བཤད་འགྲོ་ལེ་རེད། ད་འདི་འདྲ་ཅིག་བཤད་ཚར་དུས་དེ་ནང་ལ་དེ་ནས་མ་དཔེ་བཟོ་དུས་དེ་ནང་ལ་ད་ཨ་ན་ལ་འགྲོ། དེ་ནས་ཤོག་ལྷེ་ལ་མནན། ཤོག་ལྷེ་ལ་མནན་ཚར་དུས་ཨ་ན་ལ་འདི་སྒང་འདི་ནང་ལ་ཡི་གེ་ཅིག་ག་ལེ། འདི་འོག་འདི་མ་རེད། ད་ལྟ་འོག་འདི་སྟེང་ལ་འོག་འདི་དཔེ་ཆ་བཟོ་ས་རེད། འདི་རེད། སྒང་འདི་ན་ཡི་གེ་ཡོད་ཀྱི་དེ་སྟེང་དེ་ན་མནན་ན་མ་དཔེ་བཟོ་ཆོག་ལེ་རེད། ཡ་ད་མ་དཔེ་བཟོ་སྟངས་དེ་མཐའ་ཐིག་རྒྱག་ཟིག་གི་རྟགས་ཡོད་ས་ཅིག་ག་ལེ། པར་རྒྱག་ས་ཆེན་པོ་རེད། ད་དེ་མནན་ན་དེ་ནས་འདི་འདྲ་ཅིག་སླེབས་ཡོང་ལེ་རེད། དེ་ནས་ཡར་ཨ་ན་ལ་ཐིག་ཉིས་བརྩེགས་འཐེན་ན་འདི་ན་ཡོད་རེད། ཁེར་བརྩེགས་འཐེན་ན་འདི་ན་རེད། ཁ་སང་ངས་ཁྱེད་རྣམ་པར་བཤད་པའི་ལྕགས་ཀྱི་དེ་ཐིག་ཉིས་བརྩེགས་འཐེན་ཡོང་ལེ་རེད། ཀླད་ཀོར་ཚེག་529། དེ་ནས་འདི་ནང་གི་རི་མོ་བཞག་ན་ར་འདྲ་ཟིག་བཞག་ཆོག་ལེ་རེད། དཔེར་ན་འདི་འདྲ་ཟིག་འཐེན་ཚེ་ཡང་དེ་ནས་དེ་གི་ཨ་ན་ལ་ཐིག་ཉིས་བརྩེགས་བཟོ། ཀླད་ཀོར་ཚེག་529། ད་འདི་ཚོ་ཐམས་ཅད་ཐིག་ཞིག་ཏག་ཏག་བཟོ་སྒྲིག་དེ་འདྲ་བཟོ་ཆོག་རེད། ད་ཐིག་འཐེན་སྟངས་དེ་དཔེར་ན་འདི་འདྲ་བཟོ་ཁྱེད་རྣམ་པ་ལ་བསྟན་ཚར་སོང་། འོ་ཡ། ད་ངས་རི་མོ་ཐམས་ཅད་ད་ལྟ་མི་མགྱོགས་ལ་ལ་བཟོས་མ་དགོས་ན་དེ་ནི་བརྙན་དང་རིང་ཐག་ཆོད་འགྲོ་གི་འདུག་དེ་བཟོ་ལ་དེ་ན་ལ་དེ་ནི་ངས་རི་མོ་དེ་སྒྲིག་རྒྱག་ལེ་ཡང་། འོ་ད་ལྟ་གི་ཨ་ཤོག་བཟོ་ཚར་ལེ་རེད། ཨ་ཤོག་བཟོ་སྟངས་དེ་དེ་འདྲ་རེད། ཡ་ད་ལྟ་མདུན་ཤོག་དང་ཤོག་ལྷེ་གཉིས་པ་གི་རྒྱབ་ད་དེ་འདྲ་བཟོ་བཟོ་ཆོག་ལེ་རེད། ད་ཤོག་རིང་གསུམ་པ། འོ་ཡ། ད་མདུན་དང་རྒྱབ་གཉིས་ཀྱི་ཁྱད་པར་དེ་ཡིག་མགོ་དེ་ཡོད་དང་མེད་ཀྱི་ཁྱད་པར་ཞིག་རེད་མ་གཏོགས་རྒྱབ་པའི་གི་དེ་མིན་ཚང་མ་དེ་འགྲིག་འདུག་ལེ་རེད། འདི་ཡིག་མགོ་འདི་ལ་འདི་རྒྱབ་འདི་ནང་ལ་འདི་འདྲ་ཅིག་བཞག་འདུག་ཨ། འདི་གི་ཅི་ཟེར་གི་རེད་ཟེར་དུས་ཡི་གེ་དེ་ཏག་ཏག་ཕ་འདི་མཚམས་ནས་པའི་མུ་མཐུད་ཡིན་འགྲོ་ཟིག་མ་གཏོགས་རྒྱབ་པའི་འདི་ཡིག་མགོ་གི་རྒྱབ་ལོགས་ཚུར་མི་སླེབས་ཟིག་ཟེར་གི་ལེ་རེད། ཡ་དེ་ལྟ་མ་ཚད་དང་ག་འདྲ་ག་འདྲ་ཟེར་གི་ཁྱེད་རྣམ་པས་ད་ལྟ་ངས་འདི་ཡིག་ཆ་འདི་ཁོ་རང་ཁྱེད་ལ་ཆ་ལ་ཕུལ་ག་ཡོད། ཁ་སང་སྔོན་མ་དེ་ཆ་ལ་དེའི་ནང་ལ་གཟིགས་ན་འགྲིག་གི་རེད། ཕྲ་ཡོད་ཀྱི་ཟིག་ཡིན་དུས་རྒན་ཟིག་བཞག་གི་ཟིག་གི་རྒྱུ་མཚན་ཅི་རེད་ཟེར་དུས་འདི་འོག་གི་འཕྲེང་དུ་དེ་ནས་ཡང་ཏག་ཏག་འདི་ནས་སུ་ཡོང་མ་ཐུབ་ཟིག་རེད། འོ་ན་ཤེས་ལེ་མ་རེད། དེའི་ཆེད་དུ་ལ་དེ་འདྲ་བཟོས་ག་ཟིག་ཡང་། ཡ་ད་དེ་ནས་དབྱིན་ཇི་གི་ཤོག་ཨང་གྲངས་དེ་བཞག་སྟངས་རེད། གཡས་ཤོག་གི་འདིའི་སྒམ་དེའི་ནང་དུ་ན་ལ་མདའ་དེ་མི་ན་མནན་ཚར་དུས་འདི་ནང་ལ་འགྲོ། དེ་ནས་འདི་ནང་ནས་མིང་ཡོང་དུས་ར་ན་རེད། ད་ད་འདྲ་དེ་ནས་འདི་ནས་ཡང་འདི་ནང་འགྲོ་གི་ལེ་རེད། ད་འདི་ན་ལ་ཨར་ཀ་འདྲ་མི་འདྲ་གསུམ་གི་ལེ། དེའི་ནང་ནས་གོང་མ་དེ་མནན་ག་ན་དེ་འགྲིག་ས་ས་རེད། འོ་ད་ཕུ་ན་ཕུ་དབྱིན་ཇི་གི་ཡི་གེ་A ཅིག་བཞག་སོང་། འོ་ད་ལྟ་དེ་དེ་ནས་འུ་ཚོ་འདི་ཤོག་ལྷེ་གཉིས་པ་ལ་ད་ལྟ་དེ་འོ་འདི་ལ་ར་ན་B ཅིག་བཞག་དེ་གི་ལེ། དེ་ནས་ཤོག་ལྷེ་གསུམ་པ་དེ་ལ་ཤོག་གཉིས་ཀ་ལ་C བཞག་རྒྱུ་དེ་འདྲ་བཟོས་ན་དེ་ནས་འགྲིག་འདུག་ལེ་རེད། དེ་བཟོ་ཚར་དུས་དེ་ན་ལ་དེ་ནས་ཅི་འདྲ་བཟོ་ཡོང་ས་རེད་ཟེར་དུས་ར་འདྲ་བཟོ་རང་འགུལ་གི་ཨང་གྲངས་དེ་སླེབས་འོང་གི་རེད། བོད་གི་ཤོག་གྲངས་བཞག་སྟངས་དེ་དེ་ནས་དཔེར་ན་ཨ་འདྲ་བཟོ་བཟོ་གི་རེད། ཐོག་མ་འདི་འདྲ་ཞིག་མར་བཙུགས། 100 200ག་ཚད་ཡིན་ན་འདི་ལྟ་དེ་བཟོ་འགྲོ་ཞིག་ན་འགྲིག་རེད། དེ་ནས་འདི་ནག་པོ་བཟོ། དཔེ་ཆ་བླུགས་ས་དང་ན་ཕོ་འདྲི་བཟོ་བླུགས་བཞག་བཞག་ན། དེ་ནས་ཁ་སང་ངས་དཔེ་ཆ་སྔ་མ་བཟོ་བའི་ག་འདྲ་བཟོ་མིན་མིན་མུ་མཐུད་འགྲོ་ཟེར་མེད་དེ་ཁྱེད་རྣམ་པ་བསྟན་ཡོད། འོ་དེ་འདྲ་བཟོ་འགྲོ་ཞིག་རེད། དེ་ནས་འདི་རྒྱབ་ལོགས་གི་རང་ན་མཚན་གཞུང་ཅིག་བཞག་དགོས་ཟེར་ན་དེ། དེ་ནས་སོ་སོས་འདི་ན་བྲིས་ན་འགྲིག་སོ་ལེ་རེད། ཤོག་ལྷེ་གསུམ་པ་གི་རྒྱབ་ལ་བྲི་གི་ལེ་རེད། གཉིས་པ་གི་རྒྱབ་ལ་བྲི་གི་ལེ་རེད། དེ་ནས་ཆ་ཚང་རྒྱབ་ནས་མི་རང་འགུལ་གི་པར་འགྲོ་ས་རེད་ཁོ་རེད་ད།